རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་ཕན་བདེ་དགའ་ཚལ་དེ་ནི། དམིགས་བསལ་དགོས་ངེས་ཅན་གྱི་ཕྲུ་གུ་རྣམས་ལ་བདག་སྐྱོང་བྱེད་ཡུལ་གྱི་སློབ་གྲྭ་ཞིག་ཡིན་པ་དང་། སློབ་གྲྭ་དེ་གསར་འཛུགས་གནང་ནས་ད་བར་ལོ་ངོ་ཧྲིལ་པོ་19་ལྷག་འགྲོ་བཞིན་ཡོད་པ་མ་ཟད། ལོ་ངོ་དེ་དག་གི་རིང་ལ་སློབ་གྲྭ་དེའི་ནང་ནས་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བྱེད་མཁན་རང་རིགས་ཀྱི་དམིགས་བསལ་དགོས་ངེས་ཅན་གྱི་ཕྲུ་གུ་དང་། རྒྱ་གར་ཡུལ་མི་བཅས་ཀྱི་ཕྲུ་གུ་མང་དག་ཞིག་ལ་ཕན་འབྲས་ཆེན་པོ་བྱུང་ཡོད་པ་དང་། ཕན་བདེ་དགའ་ཚལ་དེ་ནི་ཁུ་བོ་རིན་པོ་ཆེ་མཆོག་གིས་གསར་འཛུགས་གནང་ཡོད་པ་དང་། རིན་པོ་ཆེ་ཁོང་གིས་དུས་རྒྱུན་གོང་ས་མཆོག་གིས་བོད་པའི་བླ་མ་དང་སྤྲུལ་སྐུ་རྣམས་ཀྱིས་ཡེ་ཤུ་ཡི་བླ་མ་རྣམས་ལ་མིག་དཔེ་བལྟས་ནས། མི་མང་ཉམ་ཐག་དང་དམིགས་བསལ་དགོས་ངེས་ཅན་རྣམས་ལ་རོགས་སྐྱོར་གནང་ཐུབ་ན་ཡག་པོ་ཡོད་པའི་སྐོར་ལ་བཀའ་སློབ་ལམ་སྟོན་ཕེབས་པ་བཞིན། ཁུ་བོ་རིན་པོ་ཆེ་མཆོག་གིས་ཕྱི་ལོ་2004་ཟླ་བ་12་པའི་ཚེས་3་ཉིན་ཕན་བདེ་དགའ་ཚལ་གསར་འཛུགས་གནང་ནས་དབུ་འབྱེད་ཀྱི་མཛད་སྒོར། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཆེད་ཕེབས་ཀྱིས་དབུ་འབྱེད་གནང་ཡོད་འདུག་ལ། སློབ་གྲྭ་དེར་དམིགས་བསལ་དགོས་ངེས་ཅན་གྱི་ཕྲུ་གུ་ཁོ་ན་མ་ཡིན་པར། དབང་པོ་ཐང་པོ་ཡིན་པའི་ཉམ་ཐག་ཕྲུ་གུ་མང་པོ་ཞིག་ལ་སློབ་སྦྱོང་གི་མཐུན་རྐྱེན་རོགས་རམ་གནང་བཞིན་ཡོད་པ་མ་ཟད། ཉེ་བའི་ཆར་ཚོགས་པ་དེའི་ངོས་ནས་སྦེལ་ཀོབ་གཞིས་གྲོང་དུ་ཀ་རུ་ན་ངལ་གསོ་ཁང་ཞེས་པའི་ལས་གཞི་གསར་པ་ཞིག་དབུ་འཛུགས་གནང་ཡོད་འདུག་ལ། ངལ་གསོ་ཁང་དེ་ནི་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་བཞུགས་གནང་མཁན་གྱི་ལོ་ན་བགྲེས་པ་རྣམས་ལ་ལྟ་རྟོག་གནང་རྒྱུའི་ཆེད་གསར་འཛུགས་གནང་བ་ཞིག་ཡིན་འདུག་ཐེངས་དེར་ཕན་བདེ་དགའ་ཚལ་འམ་ཀ་རུ་ན་དང་འབྲེལ་བའི་སྐོར་ལ་ཚོགས་པ་དེའི་འགན་འཛིན་ཁུ་བོ་རིན་པོ་ཆེ་མཆོག་དང་ལྷན་དུ་བཅར་འདྲི་ཞུས་དོན། ཨ་ནི་ཐོག་མ་དེ་རིན་པོ་ཆེ་ལ་འཚམས་འདྲི་ཞུ་བ་དང་སྦྲགས། རིན་པོ་ཆེ་གིས་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས། ད་ང་ཁུ་བོ་སྤྲུལ་སྐུ་ཟེར་ལབ་མིང་དེ་ཐོབ་སྟངས་འདྲ་བོ་དེ་རྫ་ཆུ་ཁ་དགོན་པ་ཁ་ནང་དགོན་པ་གི་བླ་མ་ཅིག་གི་ཡང་སྲིད་ལ་ཨ་ནི་དེ་འདྲ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ངོས་འཛིན་གནང་ནས་དེ་འདྲ་བླ་མ་ཆེ་ཆོས་བྱས། དེ་ནས་མར་སེ་ར་ལ་ལོ་25དཔེ་ཆ་བལྟས། ཨ་ནི་དགེ་བཤེས་བཞག་དེའི་རྗེས་ལ་ཨ་ནི་དགེ་བཤེས་ཚར་བའི་རྗེས་ལ་ངའི་ད་འཆར་གཞི་འདྲ་བོ་དེ་ཨ་ནི་ཀ་རུ་ན་འམ་ཕན་བདེ་དགའ་ཚལ་དེ་འདྲ་བྱས་པ་ཡིན། ཨ་ནི་ངའི་ཕྱག་རོགས་དགེ་བཤེས་ལགས་རྒན་བྱང་ཆུབ་དཔལ་དགེ་ལྷོ་དགེ་བཤེས་བྱང་ཆུབ་དཔལ་དགེ་བྱས། ཨ་ནི་རྒན་ད་ང་མཉམ་དུ་ཕལ་ཆེར་ལོ་30་སོ་གྲངས་ཙམ་མཉམ་དུ་རྒན་ང་གཉིས་མཉམ་དུ་བྱས་ནས་མཉམ་མ་འཛིན་གྲྭ་གཅིག་པ་བྱས། ཨ་ནི་ཕྱག་རོགས་ད་ཕྱག་ལས་གནང་ཡ་ལ་ད་ཆ་ཚང་ཡོད་པ་བྱས། དེ་ནས་སྐལ་བཟང་ལགས་ད་སྐལ་བཟང་ཆོས་འཛིན་ལགས་ངའི་ཀ་རུ་ན་ལ་ད་ང་ཚོ་ལས་བྱེད་པ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད། ད་ལྟ་དམིགས་བསལ་གྱི་ད་ལྟ་དེ་ཀ་རུ་ན་ངལ་གསོ་ཁང་གི་ད་ཅིག་འགན་ལེན་ཆ་ཚང་བཞེས་བསྡད་ཀྱི་ཡོད། ད་ད་ལྟ་རིན་པོ་ཆེ་གིས་ད་ལྟ་འདི་ཅིག་གསུངས་གནང་རོགས་གནང་། ཕན་བདེ་དགའ་ཚལ་ཟེར་དེ་ཐོག་མར་ག་འདྲས་སུ་གིས་འགོ་བཙུགས་གནང་ཡོད་མེད་དང་། ད་ག་ནང་བཞིན་ག་འདྲས་བྱས་ནས་འགོ་བཙུགས་གནང་ཡོད་མེད། དེའི་སྐོར་ལ་ཡང་ངོ་སྤྲོད་ཐོར་རེ་ཞིག་གནང་རོགས། ད་ཀ་རུ་ན་འམ་ཕན་བདེ་དགའ་ཚལ་ད་ཕན་བདེ་དགའ་ཚལ་སྐུ་མདུན་གྱིས་མཚན་གསོལ་རས་གནང་བ་རེད། ཨ་ནི་ངས་ད་དེབ་སྐྱེལ་བྱས་ཡ་གི་མིང་འདྲ་བོ་དེ་ཀ་རུ་ན་ཧོམ་སི་ལབ་ནས་ད་ནམ་རྒྱུན་མཐར་བསྟན་ཡ་འདྲ་བོ་དེ་འདི་རེད། ད་འདི་ང་རང་ད་སྔོན་མ་ནས་དེ་འདྲས་དམིགས་བསལ་དགོས་ངེས་ཅན་གྱི་སྤུ་གུ་དེ་འདྲས་ཅིག་དང་མི་ཚང་ཅིག་ལ་མིག་གིས་མཐོང་། དེ་འདྲས་ཅིག་ལ་ད་ལྟ་སྐྱོང་བྱེད་ས་གི་དེ་འདྲས་ཅིག་བྱུང་ན་བསམ་པའི་ད་བསམ་བློ་ཅིག་འཁོར་བའི་ཐོག་ནས་འདི་ད་ལྟ་ཚོགས་པ་འདི་གྲུབ་པ་རེད། ད་ཡིན་ནའི་དེ་འདྲས་ཀྱི་བསམ་བློ་སླེབས་ཅིག་ད་རྒྱལ་བ་རིན་པོ་ཆེ་གིས་ཅིག་ག་དུས་ཡིན་ནའི་ཅིག་བོད་པའི་བླ་མ་གྲྭ་པ་ཨ་ནི་གང་ག་ཅིག་ད་སྤྱི་ཚོགས་ཞབས་ཕྱི་ཞུ་ཡ་མི་མང་ཉམ་ཐག་སྐྱོ་པོ་ནད་པ་ལ་བྱེད་མཁན་ང་ཚོ་བོད་པའི་ནང་པ་གྲྭ་པ་བླ་མ་དམིགས་བསལ་དེ་ཚོ་ཐོན་དགོས་ཀྱི་འདུག་ཟེར་ནས་ཆུང་ཆུང་ནས་དེ་འདྲས་བཀའ་གནང་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲས་ཅིག་ད་སོ་སོ་དེའི་སྒང་ནས་འཚར་ལོངས་བྱས་པ་ཡིན་དུས་སྒང་ལ་དེ་འདྲས་ཅིག་བྱེད་ཐུབ་ན་བསམ་པའི་ཐོག་མར་བསམ་བློ་སླེབས་སྟངས་འདྲ་བོ་ཞིག་དེ་འདྲས་ཡིན། ནའོ་རིན་པོ་ཆེ། ད་དེ་ནས་ང་ཚོ་ད་ལྟ་དམིགས་བསལ་དགོས་ངེས་ཅན་གྱི་སློབ་ཕྲུག་ག་ཚོད་ཅིག་ཡོད་ན་དེ་སྐོར། ད་ལྟ་ང་ཚོ་ཕན་བདེ་དགའ་ཚལ་ལ་ད་ང་ཚོ་36་37་ཅིག་ནང་ལོགས་ལ་ཡོད་ཞེས་པ་དེ་དེ་འདྲས་ཡིན། ད་དེ་ནས་ཡང་ཏོག་ཙམ་ཡར་འཆམ་པོ་ཆགས་ནས་ཕྱི་ལོགས་ལ་འགྲོ་མཁན་དེ་འདྲས་མང་པོ་བྱུང་ཡོད་རེད་བ། ད་ད་ལྟ་ང་ཚོ་ཡོད་བཞིན་པ་དེ་36་37་ཙམ་ཡོད། ད་ད་ལྟ་ཁྱེད་རྣམ་པ་གིས་ཁོང་རྣམ་པ་ལྟ་སྐྱོང་གནང་བའི་སྐབས་སུ་ལ་ཏན་ཏན་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཡོད་བསམ་གྱི་འདུག་ད་ཅིག་དཀའ་ངལ་གཙོ་བོ་ག་རེ་འདྲ་བོ་ཞིག་འཕྲད་གནང་གི་འདུག་ད་འགོ་སྟོད་ལ་ད་ང་ཚོ་ཉམས་མྱོང་མ་འདང་བའི་རྐྱེན་གྱིས་ད་ཅིག་ག་རེ་ཞུ་དགོས་རེད། དམིགས་བསལ་དགོས་ངེས་ཅན་གྱི་སྡེ་ཚན་དེ་མང་པོ་ཞེ་པོ་བྱས། ནད་རིགས་འདྲ་མི་འདྲ་མང་པོ་བྱས། ཨ་ནི་ང་ཚོ་ལ་དེ་འདྲའི་ཅིག་སྡེ་ཚན་ལོགས་ཀ་ལོགས་ཀ་ལ་ལྟ་རྟོག་བྱེད་མཁན་གྱི་ལོགས་ཀ་ལོགས་ཀ་ང་ཚོའི་བོད་པའི་སྤྱི་ཚོགས་ནང་དམིགས་བསལ་མེད་པ་སོང་དུས་སྒང་ལ་ཕྱི་རྒྱལ་འདྲ་བོ་ཡིན་ན་ཁོ་རང་སྡེ་ཚན་སོ་སོ་ལོགས་ཀ་ཡོད་རེད། ད་ང་ཚོ་དེ་འདྲས་ཅིག་བྱེད་ག་འགྲོ་ན་ནི་དཀའ་ལས་འདྲ་བོ་བྱས་ནས་ཞེ་དྲག་དམངས་ལ་ཁྱབ་མ་ཐུབ་པ་བྱས། འདི་གི་ད་ནད་རིགས་ད་འདྲ་མི་འདྲ་དཀའ་ངལ་འདྲ་མི་འདྲ་གི་སྤུ་གུ་འདྲ་མི་འདྲ་ཞིག་སླེབས་ཡོང་དུས་སྒང་ལ་དེ་ལ་དང་པོ་ཉམས་མྱོང་བསགས་ཡ་ཁོང་ཚོ་གི་དཀའ་ངལ་ཧ་གོ་ཡ་འོ་ད་འདིའི་ཐོག་ལ་ཐོག་མར་རང་ཚོ་ལ་དཀའ་ངལ་ཏོག་ཙམ་དེ་འདྲ་འདྲ་བོ་བྱུང་སྟེ་འདི་སོང་ཙང་ང་རང་ངོ་ཤེས་པ་ཅིག་ཆེད་ལས་པ་དེ་འདྲ་སི་པེ་ཤ་ལའི་ཛི་དེ་འདྲ་མང་པོ་ཕྱི་རྒྱལ་ནས་ཚུར་གདན་འདྲེན་ཞུས་ཡོད་ན་ཁོང་ཚོ་ཡོད་ས་ནས་སློབ་སྟོན་ཞུ་དགོས་ཞུ་དགོས་བྱས་ནས་ད་ཨ་ནི་ཅིག་ད་ ནད་པ་གི་ད་འདྲ་མི་འདྲ་གི་སྡེ་ཚན་དེ་ཚོ་ལ་ག་འདྲས་ག་འདྲས་ལྟ་རྟོག་བྱེད་དགོས་ཀྱི་ཡོད་མེད་ཀྱི་སློབ་སྦྱོང་བྱེད་ཡ་རེད། དེ་ལ་དཔག་པའི་ཨ་ནི་ཁོ་ཁང་པ་གི་འགྲོ་སྟངས་རེད། ཚོགས་པ་གི་ཕ་གི་གི་ག་རེ་ཞུ་དགོས་རེད། Daily activities ལབ་ནས་ད་ཉིན་རེ་ཉིན་རེ་གི་འགྲོ་སྟངས་བསྡད་སྟངས། དེ་ལ་སློབ་སྦྱོང་སྤྲད་ཡ། དེ་ལ་ཨ་ནི་ཕི་སི་ཡོ་གི་ཐོག་ནས་ཅིག་ཞབས་ཕྱི་སྨན་གྱི་ཐོག་ནས་ག་འདྲས་བྱེད་འོ། ད་དེ་འདྲས་ཉམས་མྱོང་བསགས་ཀྱི་བསགས་ཀྱི་འགྲོ་ཡ་དེ་ད་ད་ལྟའི་རྫོགས་ཡ་ཁྱད་མི་འདུག་ནའོ་རིན་པོ་ཆེ། དེ་འདྲས་ཀྱི་ཐོག་ནས་རེད་ཤག་ལའོ། ད་དེ་ནས་ད་ལྟ་དམིགས་བསལ་དགོས་ངེས་ཅན་གྱི་སློབ་ཕྲུག་དེ་ཚོ་དེ་ཡ་ཅིག་བཞུགས་པའི་རིང་ལ་ཡ་ཁོ་རང་ཚོ་བར་སྐབས་ཅིག་ད་ཁོ་རང་རྣམ་པ་ཅིག་དཀའ་ངལ་དེ་ནས་ག་ལ་གང་འཚམ་ཅིག་དྲག་ཅིག་མར་ཕེབས་ཡོད་ཀྱི་རེད། ད་དེ་ཡིན་དུས་སྔོན་མ་དང་པོ་ཁོ་རང་རྣམ་པ་ཕེབས་དུས་དང་ཅིག་ཐོན་མར་ཕེབས་པའི་སྐབས་སུ་གི་ཅིག་ཁྱད་པར་དེ་ཤུགས་ཆེན་པོ་ཞིག་གཟིགས་འདུག་ལ། ད་དེ་ལ་རིགས་གཉིས་ཕྱེ་དགོས་ཀྱི་འདུག་ལ། ད་རིགས་གཅིག་ད་དཔེ་ད་ང་ཚོ་ནམ་རྒྱུན་heavy cases ལབ་ད་ལྗིད་ཁོག་ཚ་རིགས་དེ་ཚོ་ལ་ད་དམིགས་ཡུལ་ཆེན་པོ་ཆེན་པོ་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་རེད། ང་ཚོ་སྤྱིར་བཏང་ཚོགས་པ་གི་དམིགས་ཡུལ་གསུམ་འདྲ་བོ་ཅིག་བཞག་གི་ཡོད་ལ། དམིགས་ཡུལ་དང་པོ་དེ་ཨ་ནི་ཁོང་ཚོ་ལ་ད་ཅིག་ཟས་གོས་གནས་མལ་རེད། ད་བཞུགས་ས་རེད། ཞལ་ལག་རེད། ལྟ་རྟོག་བྱེད་མཁན་རེད། དེ་ཚོ་མི་ཚེ་དཀའ་ངལ་མེད་པ་ཅིག་ཕུལ་ཡ་དེ་ང་ཚོ་དམིགས་ཡུལ་དང་པོ་འདྲ་བོ་ཞིག་བྱེད་ཀྱི་ཡོད། ད་དམིགས་ཡུལ་བར་མའི་དམིགས་ཡུལ་འདྲ་བོ་དེ་ནི་ཁོང་ཚོ་ལ་ད་ཁོ་རང་ཚོ་དབང་པོ་ལ་དཔག་པའི་སྨན་བཅོས་བྱེད་ཡ། ཨ་ནི་ཅིག་ཕི་སི་ཡོ་བྱེད་ཡ། ཨ་ནི་ཁོ་རང་ཚོ་ལ་ནུས་པ་ལ་དཔག་པའི་སློབ་སྦྱོང་སྤྲད་ཡ་དེ་ང་ཚོ་དམིགས་ཡུལ་གཉིས་པ་བྱེད། ད་དམིགས་ཡུལ་གསུམ་པ་དེ་ད་སོ་སོ་རྐང་པའི་སྒང་ལ་ཡར་ལངས་ནས་འགྲོ་ཐུབ་ཡ་གི་དམིགས་ཡུལ་འདྲ་བོ་དེ་བཞག་གི་ཡོད་རེད། ད་འདི་དམིགས་ཡུལ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ཤག་ད་ང་ཚོ་གི་ཐབས་ཤེས་མང་པོ་བྱས་ནས་ད་དེ་ནས་ཁ་ཤས་ད་ང་ཚོ་ཚོགས་པ་བཙུགས་ནས་ལོ་19ད་འཁོར་འགྲོ་གི་ཡོད་རེད། ལོ་20ཐམ་པའི་ནང་ལ་འགྲོ་གི་ཡོད་རེད། ད་མགྱོགས་པོ། དེའི་ནང་ལོགས་ནས་ད་སྤུ་གུ་ལོ་25 26 27སླེབས་བསྡད་མཁན། ཨ་ནི་ད་ཕྱི་ལོགས་ལ་ལས་ཀ་བྱེད་གར་འགྲོ་ན་ཨ་ནི་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་ཡོད་དུས་སྒང་ལ་ང་ཚོ་གི་ནང་ལོགས་རང་ནས་ལས་ཀ་བསྐྲུན་ཡག་གི་དེ་བྱས་ནས་ང་ཚོ་སྤུ་གུ་དྲུག་བདུན་ཞིག་ནང་ལོགས་རང་ལ་ལས་ཀ་བསྐྲུན་གྱི་ཡོད། དཔེར་ན་དགེ་རྒན་གྱི་ལས་རོགས། མ་མའི་ལས་རོགས། ཨ་ནི་སྒོ་སྲུང་བ་བྱེད་ཐུབ་མཁན་ལ་སོགས་པའི་རོ། ཨ་ནི་ཡང་ནད་པ་རིགས་གཅིག་དངོས་གནས་དབང་པོ་ཕུང་པོ་རང་གི་སྐྱོན་ཡོད་མཁན་དེ་ཚོ་ཡག་པོ་དྲག་ནས་ཨ་ནི་ང་ཚོ་རང་གི་རྩིས་པ་ཆགས་འགྲོ་མཁན། འོ་དེ་འདྲའི་འདྲ་བོ་ཞིག་ད་བྱུང་ཡོད་རེད། ད་རྦད་མར་བྱས་ནས་ཐང་པོ་བྱས་ནས་མར་འགྲོ་ཐུབ་ནས་དེ་བྱེད་ཐུབ་མཁན་དེ་ད་ལྟ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ཤག་ལགས་རིན་པོ་ཆེ། ད་ད་ལྟ་རིན་པོ་ཆེ་གིས་ཁོང་རྣམ་པ་འདུག་ཅིག་གཟིགས་གནང་དུས་ཙམ་པ་ལ་ཡ་དམིགས་བསལ་ད་སྤུ་གུ་དེ་ཚོ་ཡང་གཟིགས་དགོས་མང་པོ་ཡོད་དུས་ཙམ་པ་ལ་ཡ་ཁོང་རྣམ་པར་ཡང་ཁྱེད་རང་ཚོ་དེ་ཡོང་དུས་ཙམ་པ་ལོ་ཚད་དེ་འདྲའི་ཅིག་ད་ང་ཚོས་བདག་སྐྱོང་བྱེད་ཐུབ་རེད་ལ་ལོ་ཚད་ག་འགྲོ་བྱེད་ཡོད་རེད་པས། ཡང་ན་ཁོང་རྣམ་པ་དངོས་གནས་དེ་ནས་ཕར་ཅིག་དྲག་མ་ཚར་བར་དུ་རེད་ཡ་དེ་ད་བདག་སྐྱོང་གནང་གི་ཡོད་རེད་པས། འོ་ད་དེ་ང་ཚོ་ཐོག་མར་ང་ཚོ་གི་ད་སྤུ་གུ་40འདྲ་བོ་ཉར་ཡ་གི་ངའི་ཐོག་མའི་དམིགས་ཡུལ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་40ཆགས་ན་ད་ས་མིག་གསར་པ་སྤྲད་ཡ་དེ་མེད་ན། འདས་གྲོངས་འགྲོ་དགོས་རེད། མེད་ན་དེ་ནས་ཐོན་ནས་འགྲོ་དགོས་རེད། མེད་ན་ད་ང་ཚོ་གི་ད་ཕར་ཉར་མ་ཐུབ་ནས་ཕར་ཕ་མ་ལ་རྩིས་སྤྲོད་དགོས་ཡ་འདྲ་བོ་ཞིག་གནས་ཚུལ་ཆགས་ཀྱི་རེད་བ། དེ་སོང་ཙང་ངས་སྤུ་གུ་ཚོ་ཕ་མ་ཚོ་ལ་ཕ་མ་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ངས་ག་རེ་ཞུ་གི་ཡོད་ལབ་ན། ང་ཚོ་གི་ད་ག་ཚོད་ལྟ་ཐུབ་ཐུབ་བར་དུ་ལྟ་གི་རེད། ཨ་ནི་ཁྱེད་རང་ཚོ་སོ་སོ་རྐང་པ་སྒང་ལ་ཡར་ལངས། ཨ་ནི་སོ་སོ་མི་ཚེ་ཡག་པོ་ཆགས་སོང་ན་ཨ་ནི་ཕར་ལེན་ཐུབ་ཡ་འདྲ་བོ་བྱེད་དགོས་ཡིན་ན། ཨ་ནི་ང་ཚོ་ལ་སྤུ་གུ་གསར་པ་ལ་གོ་སྐབས་སྤྲད་ཡ་གི་ཡག་པོ་ཡོང་གི་རེད། དེ་འདྲས་ལབ་པའི་རྒྱུ་མཚན་ལ་བལྟས་ནས་ཨ་ནི་སྤུ་གུ་ཕ་མ་ཁ་ཤས་ཕྱི་རྒྱལ་ལ་ཕར་ཁྲིད། ཨ་ནི་ཅིག་ནང་མི་ཟླ་སྒྲིལ་བྱེད་ཡ་གི་གནས་ཚུལ་འདྲ་བོ་བྱུང་ཡོང་དུས་སྒང་ལ་སྤུ་གུ་མཉམ་དུ་ཁྲིད་མཁན་དེ་འདྲས་ད་དེང་སང་སུད་སི་ལ་ཡོད་རེད། དབྱིན་ཇི་ལུང་པ་ལ་ཡོད་རེད། ཨ་རི་ལ་ཡོད་རེད། ཁེ་ན་ཌ་ལ་ཡོད་རེད། ང་ཚོ་ཀ་རུ་ན་ནས་དང་པོ་སྤུ་གུ་དང་ང་ཚོ་ལོ་ལྔ་དྲུག་བདུན་ཉར། ད་མི་ཚང་གཅིག་ལ་སྤུ་གུ་དེ་འདྲས་ཅིག་ཡོད་ན། ཨ་ནི་གཅིག་ཕྱི་རྒྱལ་ལ་འགྲོ་ན་ནང་མི་གཅིག་གཅིག་པོ་གི་སྤུ་གུ་གཞན་དག་ཡོད་ན་དེ་འདྲའི་དམིགས་བསལ་གྱི་སྤུ་གུ་ཅིག་ཡོད་ན་ཨ་ནི་མི་ཚང་དེ་དཔེ་དཀའ་ལས་ཁག་པོ་རེད་དོ། ལྟ་ཡ་དཀའ་ལས་ཁག་པོ་བྱས། དེ་འདྲ་ལ་ང་ཚོ་གི་དམིགས་བསལ་གྱི་གོ་སྐབས་སྤྲད། དེ་འདྲ་བྱས་ནས་ཕར་འགྲོ་མཁན་བྱུང་བ་རེད། ད་རེ་ཟུང་རེ་ཟུང་ཕ་མ་མེད་མི་སྐྱོ་བོ། ཨ་ནི་རེ་ཟུང་རེ་ཟུང་ད་སྤུ་གུ་ཡར་ཆེན་པོ་ཆགས་དུས་སྒང་ལ་ཤིན་ཏུ་ལྗིད་ཁོག་ཚ་པོ་ཆགས། ཨ་ནི་ཡང་ཕ་མ་ལ་ཕར་རྩིས་སྤྲོད་དགོས་ཡ་གི་གནས་ཚུལ་དེ་འདྲ་ཡོང་གི་འདུག་ལགས་རིན་པོ་ཆེ། ད་ད་ལྟ་རིན་པོ་ཆེ་ཁྱེད་རྣམ་པ་གིས་ད་ལྟ་ལྟ་སྐྱོང་གནང་ས་སྤུ་གུ་དེ་ཚོར་ཡ་དམིགས་བསལ་དགོས་ངེས་ཅན་དེ་འདྲ་གསུངས་གནང་གི་འདུག་ལགས། ད་དེ་ཡ་དེ་འདྲ་ཅིག་ཁྱེད་རྣམ་པ་གིས་ཐ་སྙད་བཏགས་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་ཞུ་ཡ། ད་གཙོ་བོ་དེ་ཁོང་རྣམ་པ་དབང་པོ་དཀའ་ངལ་འཕྲད་དུས་ང་ཚོ་ཁ་ཐུག་བཤད་པ་ཡིན་ན་དབང་པོ་དཀའ་ངལ་ཡོད་མཁན་ཆགས་འགྲོ་གི་རེད། རེད། ཡིན་ནའི་ཁྱེད་རྣམ་པ་གིས་དེ་དམིགས་བསལ་དེ་ཐ་སྙད་ཅིག་བེད་སྤྱོད་བཏང་དགོས་ཡ། ད་དེ་ང་ཚོ་ཁོང་ཚོ་རིགས་ཁ་ཤས་ང་སྔོན་མ་དེ་འདྲ་ཚོ་ང་ཚོ་ལ་ཁ་ཐུག་ཁོ་ར་ག་ཞུ་དགོས་རེད་ད། ཉམས་མྱོང་ཞུ་ནས་མི་འདུག་སྔོན་མ་ངའི་ཚོགས་པ་ནང་ལོགས་ལ་ལྟ་སྐོར་སུ་ཕེབས་པ་ཡིན་ནའི་བཏང་རྐྱང་བྱེད་ཀྱི་ཡོད་རེད། བཏང་རྐྱང་བྱེད་དུས་སྒང་ལ་ཨ་ནི་སྙིང་རྗེ་ད་གཟིགས་ག་ཕེབས་མཁན་གཟིགས་སྐོར་ཕེབས་མཁན་དེ་ཚོ་གི་ཐུགས་ལ་ད་གའི་བསམ་ཚུལ་ཡོད་མ་རེད་དེ། ཨ་ནི་ཁོ་རང་ཚོ་གི་འདི་ག་ཡོད་རེད། རྐང་པ་ཡོད་མ་རེད། འདི་མིག་མཐོང་གི་ཡོད་མ་རེད། འདི་ག་རེ་བྱས་ནས་རེད། དེ་འདྲ་ལབ་ཡོང་དུས་སྒང་ལ་ང་དགོང་དག་ཅིག་སྤུ་གུ་ཡོད་ས་ལ་ཅིག་འགྲོ་ཡོང་དུས་སྒང་ལ་ཅིག་ཞུ་ངུས་བསྡད་ཤག་ངས་ག་བྱས་སོང་ལབ་ཡོང་དུས་སྒང་ལ་ཁོས་གི་ད་ང་ཚོ་སེམས་ཅན་འདྲ་བོ་ཚོར་སྣང་སླེབས་ཀྱི་འདུག་མི་གང་ག་ལྟ་སྐོར་ཡོང་ང་ཚོའི་གཟུགས་པོ་ལ་འགྲེལ་བཤད་ཅང་ཅང་བརྒྱབ་བསྡད་ཀྱི་འདུག་ང་ལ་ཞུ་གི་ཕོག་ད་དེ། ད་དེ་ཁོང་ཚོ་ལ་སྙིང་རྗེ། ད་སེམས་པ་ཐང་ཐང་རེད། གཟུགས་པོ་དཀའ་ངལ་ཡོད་རེད་མ་གཏོགས་སེམས་པ་ཐང་ཐང་རེད། འོ་ད་དེ་འདྲ་ཡིན་དུས་ག་ལ་འོ་ད་འདི་བཞིན་དུ་ངས་དེ་ནས་བཟུང་སྟེ་ལྟ་སྐོར་འགྲོ་ཡ་བཀག་ཨ་ནི་ཚིག་འདི་ཚོ་ལ་ད་དེང་སང་སྤྱི་བཏང་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ཅིག་དེ་འདྲས་ཀྱི་ད་ག་རེ་ཞུ་དགོས་རེད། ཚིག་བེད་སྤྱོད་བཏང་ཡ་གི་ད་མང་པོ་ཅིག་ད་special need ལབ་ཡ་འདྲ་བོ་དང་ཨ་ནི་differently ability ལབ་ཡ་ལ་སོགས་པའི་ད་མང་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད། ངས་ད་ང་ཚོ་མང་ཅིག་མང་པོ་ཅིག་ཡར་མར་གྲོས་བསྡུར་བྱས་བཀའ་འདྲི་ཞུས་ཨ་ནི་ད་དམིགས་བསལ་དགོས་ངེས་ཅན་ལབ་པ་ཡིན་ན་special needed ལབ་ཡ་དེ་སྒང་ལ་ཏག་ཏག་འགྲོ་གི་འདུག་འདི་ཙམ་དེ་འདྲ་ཅིག་བེད་སྤྱོད་བཏང་བཞག་པ་ཡིན་ན་ཡག་ག་འདྲ་བོ་ཞིག་མཐོང་སོང་། ལགས་རིན་པོ་ཆེ། འདི་རིན་པོ་ཆེ་གིས་གོང་གི་སོ་སོ་གི་མྱོང་ཚོར་ཐོག་ནས་དེ་འདྲ་ཅིག་གསུངས་གནང་སོང་། ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་མི་དེ་གི་མ་འདྲ་ཏོག་ཙམ་ཅིག་མི་གཞན་པ་དང་མ་འདྲ་ཏོག་ཙམ་ཅིག་བྱས་པ་ཡིན་ན་ལམ་སང་ཁོ་སྨྱོན་པ་རེད་ཤག་ཟེར་ཚིག་དེ་འདྲ་ཅིག་བེད་སྤྱོད་བཏང་གནང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་སྒང་ལ་རིན་པོ་ཆེ་གིས་ད་ད་ལྟའི་ཕྱག་ལས་གནང་བའི་ཉམས་མྱོང་བརྒྱུད་ནས་ཅིག་གཟིགས་ཚུལ་ག་རེ་ཡོད་པས། ཨོ་ད་དེ་ང་ཚོས་ཚིག་བེད་སྤྱོད་བཏང་ཡས་དེ་དཔེར་ན་ང་ཚོ་མི་ཐང་ཐང་གཅིག་ལ་ཁྱེད་རང་སྡུག་ཅག་འདུག་ཁྱེད་རང་མ་རབས་འདུག་ཁྱེད་རང་ཁྲམ་པ་འདུག་ལབ་ན་ང་ཚོ་སུ་ཡིན་ན་ཕོག་གི་རེད། འདི་ནང་བཞིན་ཁོང་ཚོ་ལ་ད་དམིགས་བསལ་གྱི་ང་ཚོ་གི་ད་ཅིག་སྤྱི་ཚོགས་ནང་ལོགས་ནས་མར་གཟིགས་རྟོག་གནང་ཡས་རེད། བཀའ་མོལ་གནང་སྟངས་རེད། ངས་ནམ་རྒྱུན་ནས་ཞུ་གི་ཡོད། ཅིག་ད་ཟ་ཁང་འདྲ་བོ་ཞིག་ལ་ཕེབས་པ་ཡིན་ནའི་ཕྱི་རྒྱལ་ལ་ཡིན་ན་མཐོང་ཞུ་གི་འདུག་ང་ཚོ་ད་འདིའི་ནང་སྤྱི་ཚོགས་ནང་ལོགས་ལ་ཅིག་དགོས་ཀྱི་འདུག་ད་དམིགས་བསལ་དགོས་ངེས་ཅན་གྱི་ཅིག་ཕེབས་པ་ཡིན་ན་སོ་སོ་རྐུབ་བཀྱག་ཡིན་ན་ཐང་པོ་ཡིན་ན་ཡར་ལངས་ནས་ཕུལ་དགོས་ཡ་དང་གི་བགྲེས་པ་ལ་ཕུལ་དགོས་ཡ་དང་ང་ཚོ་སྤྱི་བཏང་བོད་པའི་གི་ཆོས་དང་རིག་གཞུང་གི་ཐོག་ནས་ཡ་རབས་སྤྱོད་བཟང་གི་ཅིག་ཡོད་རེད། དེ་ཡོད་པ་ནང་བཞིན་གཞན་དག་དམིགས་བསལ་འདི་ཚོ་ལ་ཅིག་གནང་ཐུབ་པ་ཡིན་ན། ཨ་ནི་ཡག་ག་རེད་དྲན་གྱི་འདུག་ད་དེ་འདྲའི་ད་བཀའ་མོལ་གནང་མི་དགོས་ཡ་བྱུང་ན་ཕལ་ཆེར་ད་གཞན་ལ་ཕོག་ཐུག་མ་འགྲོ་ཡ་ལ་ཡག་ག་ཡོད་རེད་དྲན་གྱི་འདུག་ལགས། ལགས་འོ་རིན་པོ་ཆེ་ལགས། ད་དེ་འདྲའི་ད་ལྟ་ང་ཚོ་དམིགས་བསལ་དགོས་ངེས་ཅན་ལ་ཡ་ཁོང་རྣམ་པ་ལྟ་རྟོག་གནང་མཁན་དེ་ང་ཚོ་སྤྱི་ཚོགས་གཞན་དག་དང་ནང་ལོགས་ལ་ཕྱག་ལས་གནང་མཁན་དང་ཏོག་ཙམ་ཅིག་མ་འདྲ་ཆགས་ཡོང་དུས་རིན་པོ་ཆེ་གི་ཉམས་མྱོང་གི་བརྒྱུད་ནས་ད་དེ་འདྲའི་གི་དང་པོ་ཐོག་མར་ད་ལྟ་ང་ཚོ་འདིའི་ནང་ལ་ཡ་ཅིག་ལས་བྱེད་ག་ཚོད་ཅིག་ཞུ་ཡོད་མེད་བྱས། དེ་ནས་ད་དེ་འདྲའི་ཅིག་ལ་ཡ་ཕྱག་ལས་གནང་མཁན་དེ་འདྲའི་རིགས་ལ་ཡ་ཅིག་ཚང་དགོས་ཡ་གཙོ་བོ་དེ་ག་རེ་རེད་གཟིགས་འདུག་ད་ང་ཚོ་ད་ལྟ་ཕ་གིའི་ཚོགས་པ་ལ་ལས་བྱེད་པ་གང་ག་བསྡོམས་པས་ད་40ནང་ལ་ཡོད་རེད་ལགས། ཨ་ནི་ངའི་ཚོགས་པ་ནང་ལ་ད་དམིགས་བསལ་དགོས་ངེས་ཅན་གྱི་སྤུ་གུ་ཙམ་མིན་པ་ཡང་དུས་རྒྱུན་གྱི་སྤུ་གུ་ཐང་ཐང་ད་ཅིག་ཕ་མ་གི་སློབ་སྦྱོང་གི་གོ་སྐབས་སྤྲོད་མ་ཐུབ་མཁན་དེ་འདྲའི་གི་སྤུ་གུ་ང་ཚོ་ཧོས་ཊེལ་སྤུ་གུ་དེ་འདྲའི་སྤུ་གུ་30ཞིག་ཡོད་རེད་ལགས། ཨ་ནི་ད་ང་ཚོའི་ལས་བྱེད་པ་གཙོ་བོ་དེ་ད་སེམས་པ་བཟང་པོ་ཨ་ནི་ཅིག་ཡ་རབས། ཨ་ནི་སྙིང་རྗེ་ཡོད་ཡ་དེ་ད་ང་ཚོ་གི་ཕ་གིའི་གཞི་རྩ་འདྲ་བོ་དེ་ད་ལྟེ་བ་འདྲ་བོ་དེ་འདི་ཆགས་ཀྱི་འདུག་ལ། འདི་ཡོད་ན་ག་ཅི་ལབ་ན་འདི་ཚོའི་སྤུ་གུ་རིགས་ལྟ་ཡ་ལ་དཀའ་ལས་ཞུ་བར་ག་ཅི་ལབ་ན་ཡར་རྒྱས་ཀྱི་རྣམ་པ་ཞེ་དྲག་མཐོང་ཡ་ཡོད་མ་རེད། སྤུ་གུ་རིགས་གཅིག་ལ་ང་གཅིན་པ་ཡོད་ལབ་ནས་གསང་སྤྱོད་ལ་འགྲོ་དགོས་ཀྱི་འདུག་ལ་བརྡ་ལན་སྤྲད་ཡ་ཚིག་མེད་ནས་བརྡ་ལན་སྤྲད་ཡ་ལབ་ཡ་ལ་ལོ་2ལྷག་ཙམ་དེ་འགོར་གྱི་འདུག་དེ་སོང་དུས་སྒང་ལ། གྲུབ་འབྲས་དཔེ་ཆུང་ཆུང་རེད། ད་ཡིན་ནའི་གྲུབ་འབྲས་ཡོད་པ་དེ་ང་ཚོས་ཀྱི་ཕ་གིའི་དགའ་མོས་བྱེད་དགོས་ཡ་དང་རྗེས་སུ་ཡི་རང་བྱེད་དགོས་ཡ་དང་ང་ཚོ་ལ་གལ་ཆེན་པོ་ཆགས་པ། ད་འདི་སོང་དུས་སྒང་ལ་ལས་བྱེད་པ་དེ་བཟོད་སེམས་ཆེན་པོ་སྙིང་རྗེ་བ་འདི་ད་ལྟེ་བ་ཅིག་དགོས་ཀྱི་འདུག་ད་དེ་འདྲའི་གི་ཐོག་ནས་སི་པེ་ཤ་ལའི་ཛི་ད་སི་པེ་ཤལ་ཨེ་ཌུ་ཀེ་ཊར་དམིགས་བསལ་གྱི་དགེ་རྒན་ད་དེ་ཚོ་ལ་སློབ་སྦྱོང་ནས་ཐོན་པ་དེ་ད་ཡིན་བྱས་ཙང་སྒང་ལ་ད་སྙིང་རྗེ་དང་བྱམས་པ་དང་ཨ་ནི་བཟོད་པ་དེ་ད་གལ་ཆེ་ཤོས་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་ང་ཚོ་ཕ་གིར་སླེབས་ཀྱི་སླེབས་ཀྱི་ལ་ཉམས་མྱོང་བསགས་བསགས་བསགས་ཉམས་མྱོང་ཆགས་འགྲོ་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ལགས། ལགས་འོ་རིན་པོ་ཆེ་ལགས། ད་ད་ལྟ་དམིགས་བསལ་དགོས་ངེས་ཅན་གྱི་སློབ་ཕྲུག་དེ་ཚོ་ལོ་གཅིག་ནང་ལོགས་ལ་ཡ་ཅིག་ག་ཚོད་ཅིག་དེར་ཡ་ཕེབས་ཀྱི་ཡོད་མེད་དང་ད་ག་ནང་བཞིན་ད་ཁོང་ཚོ་ཁ་ཤས་འདྲ་བོ་ཡོད་པ་ཡིན་ན་ཅིག་ནང་མི་ཡོད་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ནི་ཡང་དམིགས་བསལ་གུང་སེང་རེ་འདྲ་བོ་ཡོད་པ་ཡིན་ན་དེ་འདྲ་ཡ་ཁོང་རྣམ་པ་ཅིག་གཟིགས་ག་ཕེབས། ད་ང་ཚོ་ལོ་ཚད་འདྲ་བོ་དམིགས་བསལ་གང་ཡང་མེད། ངས་ཀྱི་ད་ངས་ད་གིན་གོ་ཐོས་ཞུས་པ་ནང་བཞིན་40གི་ཚད་འདྲ་བོ་ཅིག་ངས་བསམ་བློ་བཏང་གི་ཡོད་རེད། དེ་ལ་ད་ལས་བྱེད་པ་30 སོ་གྲངས་40མ་ཕྱིན་པའི་ལས་བྱེད་པ་ཅིག་དགོས་ཀྱི་འདུག་ཨ་ནི་ད་རྐུབ་བཀྱག་སྟོང་པ་ཐོན་པའམ་ལས་བྱེད་པའི་མཐུན་རྐྱེན་འདང་པ་ཡིན་ན་ནི་ངས་ལེན་གྱི་ལེན་གྱི་བྱེད། འདི་མེད་ན་ཨ་ནི་ཁྱོད་དམིགས་བསལ་ལོ་གཅིག་ལ་དེ་ལེན་དགོས་ཡ་ལ་དེ་འདྲའི་ང་ཚོ་ཚད་གང་ཡང་མེད་རེད་བ། ཁེངས་བསྡད་ཡོད་ན་ནི་ལེན་ཡ་གང་ཡང་ཡོད་མ་རེད། ཡང་སྤུ་གུ་ནང་ལ་ཕར་ལོག་ཕྱིན་པའམ་ཡང་ཕྱི་རྒྱལ་ལ་ཕར་འགྲོ་བའམ་ཡང་ཕར་བཏང་དགོས་ཡ་གནས་ཚུལ་འདྲ་བོ་བྱུང་བ་ཡིན་ན་ངས་སྤུ་གུ་གསར་པ་ཡར་ལེན་གྱི་ཡོད་རེད། དེ་འདྲའི་འདྲ་བོ་བྱས་ན་མ་གཏོགས་ད་30སོ་གྲངས་ནས་40བར་དུ་ལྷག་དེ་ལེན་པ་ཡིན་ན་ང་ཚོ་སྤུས་ཀ་འདྲ་བོ་དེ་ག་དཀའ་ལས་འཕྲད་ཀྱི་འདུག་ང་ཚོ་ལ་ཡ་རེ་སྐུལ་ཞུ་མཁན་ད་དཔེ་མི་སྲིད་མང་པོ་ཡོད། ད་ལྟའི་30ལྷག་ཙམ་རེད། ཝེ་ཊིང་ལིསི་ཊི་ལ་ཁོ་རང་ཡོད་རེད། ཡིན་ནའི་ང་གང་ག་ལེན་ཐུབ་ས་མ་རེད། ལེན་པ་ཡིན་ན་ཡོད་བཞིན་པ་དེ་ཚོ་ལ་ལྟ་རྟོག་བྱེད་ཡ་ལ་དཀའ་ལས་ཡོང་གི་འདུག་ཨ་ནི་ང་ཚོ་སྤུ་གུ་ཕ་མ་ཡོད་མཁན་དང་དེ་ཚོ་གང་ག་ལ་ང་ཚོ་གི་ད་ཨིན་ཀ་རེཇ་ཞུ་ནས་མི་འདུག་ཕར་རེ་སྐུལ་ཞུ་ཡ་དེ་ད་ལོ་གཅིག་གི་ལོ་གསར་གུང་སེང་ལ་ད་ང་ཚོ་ལོ་གསར་དེ་ལ་གུང་སེང་བཞག་གི་ཡོད། ག་ཅི་ནས་ཞུས་པ་ཡིན་ན་ཚོགས་པ་ད་སྟོང་པ་འདྲ་བོ་ཆགས་འགྲོ་གི་འདུག་དེ་ད་དཔེར་ན་གཞིས་ཆགས་ལ་ཡིན་ན་ནི་ཅིག་དབྱར་ཁ་ཚ་བ་ཚ་ཡ་ཁ་ཐུག་དེ་ན་ནི་དེ་ཆར་པའི་དུས་ཚོད་ལ་ཞིང་ཁ་བཏབ་ཡ་དུས་ཚོད་འཁེལ་གྱི་ཡོད་རེད། རེད་བ། ཨ་ནི་ད་ཡང་དགུན་ཁ་འདྲ་བོ་བྱས་པ་ན་ཁོང་ཚོ་སུའེ་ཊར་བཙོང་ག་འགྲོ་ཡ་དུས་ཚོད་འཁེལ་གྱི་ཡོད་རེད། དེ་སོང་དུས་སྒང་ལ་ད་མང་ཆེ་ལོ་གསར་སྐབས་ལ་ད་ཕལ་ཆེར་གང་ག་སྤྱི་ཟླ་2་པ་3་པ་ལ་གང་ག་ནང་ལ་སླེབས་བསྡད་པའི་དུས་ཚོད་དེ་རེད། ད་འདིའི་དུས་ཚོད་ལ་ལྟོས་ནས་ང་ཚོ་ཚོགས་པ་སྟོང་པ་འདྲ་བོ་ཆགས་ཀྱི་འདུག་སྟེ། ད་སྤུ་གུ་ཕ་མ་ལ་བསམ་བློ་བཏང་ནས་ང་ཚོ་སྤྱི་ཟླ་2་པ་3་པ་དེ་གུང་སེང་བཞག་གི་ཡོད། ཟླ་བ་2་ལ། ད་དེ་ལ་ང་ཚོས་ཡིན་གཅིག་མིན་གཅིག་ད་ཁྱེད་རང་ཚོ་སྤུ་གུ་ཕར་ཁྲིད་དགོས་ཡ་དེ་ག་ཅི་ལབ་ན། སྤུ་གུ་ལ་ཕ་མའི་གི་བརྩེ་བ་དེ་ཡོད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་རེད་བ། དེ་emotional attachment་དེ་ཡོད་ཡ་དེ་མེད་པ་ཡིན་ན་སྤུ་གུ་ཡར་རྒྱས་འགྲོ་ཡ་ལ་དཔེ་མི་སྲིད་གི་ད་ཕ་གི་ཁ་ཕྱོགས་གལ་ཆེ་ཤོས་ཅིག་ཆགས་ཀྱི་འདུག་དེ་སོང་ད་སྤུ་གུ་ཐོག་མར་བཞག་ག་ཡོང་དུས་སྒང་ལ་སྤུ་གུ་རིགས་གཅིག་ཚོར་བ་ཞེ་དྲག་མེད་མཁན་དེ་འདྲ་ཡོད་རེད། ཕ་མ་ཡོད་ནའི་ཁྱད་པར་མེད་མཁན། མེད་ནའི་ཁྱད་པར་མེད་མཁན། ང་ཚོ་ཡོད་ས་དེ་ག་ལེ་ག་ལེ་ལ་ཕ་མ་དང་བྲལ་ན་ངུ་མཁན། ཕ་མ་ཐུག་ན་དགའ་ཚོར་སླེབས་དུས་སྒང་ལ་ད་ཁོ་ཚོར་བ་ཅིག་སླེབས་རེད་བ། ཁོ་སྔོན་མ་ནང་ལོགས་ལ་ད་ཡོད་རེད་དེ་ཕྱི་ལོགས་ནས་སྟོན་ཐུབ་ཀྱི་ཡོད་མ་རེད། ད་ཁོ་སློབ་སྦྱོང་དང་ཕ་གིའི་ཚོགས་པའི་ནང་ལ་བསྡད་དེ་དེ་འདྲས་ཀྱི་སླེབས་དུས་སྒང་ལ་ད་དེ་ཕྱི་རྒྱལ་མཁས་པ་རེད་ཀྱི་དཔེ་གལ་ཆེན་པོ་བརྩི་གི་འདུག་དེ་སོང་ཙང་སྤུ་གུ་དཀྱུས་མ་སྤུ་གུ་ཐང་ཐང་མཉམ་དུ་ལ་འདྲིས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་སོང་ཙང་ང་ཚོས་ད་ལྟ་ཧོ་སི་ཊེལ་སྤུ་གུ་ཉར་དགོས་ཡའི་རྒྱུ་མཚན་དེ་གཙོ་བོ་ཁོང་ཚོ་དམིགས་བསལ་དགོས་ངེས་ཅན་གྱི་སྤུ་གུ་གི་ཆེད་དུ་ལ་ང་ཚོ་ཁོང་ཚོ་མཉམ་དུ་ད་གུང་སེང་ལ་མཉམ་དུ་རྩེད་མོ་རྩེ་གི་ཡོད་རེད། གཟའ་ཉི་མ་ལ་ཞལ་ལག་མཉམ་དུ་ཡོད་རེད། ཨ་ནི་གུང་སེང་ཁག་ལ་རྩེད་མོ་མཉམ་དུ་རྩེ་དུས་སྒང་ལ་ཁོང་ཚོ་ལ་ཕར་ཚུར་གཉིས་ཀ་ལ་ཕྱོགས་གཉིས་ཀ་ལ་ཕན་ཐོགས་འདུག་ད་ནས་རིན་པོ་ཆེ་འདི་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་ལྟ་གལ་སྲིད་ཡང་ཕྱི་ལོགས་ནས་འདྲེས་ང་ཚོ་དེ་ཡ་ཅིག་ཞལ་ལག་བཏང་འདོད་ཡོད་ཟེར་ཡ་དང་དེ་འདྲའི་རིགས་ཡོད་པ་ཡིན་ན་ག་འདྲས་ཅིག་འགྲོ་སྟངས་དེ་ག་འདྲས་ཡིན་མིན་དང་། ད་ག་ནང་བཞིན་གྱི་ཡང་འདི་མཉམ་དུ་རིན་པོ་ཆེ་འདི་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་དགོས་ངེས་ཅན་གྱི་སློབ་ཕྲུག་དེ་ཚོ་འདི་ནས་ཅིག་ག་ལ་གང་འཚམ་དྲག་ཅིག་མར་ཐོན་འགྲོ་བའི་གི་གནས་སྐབས་དེ་འདྲས་ཅིག་མཐོང་དུས་ཙམ་པ་ཁྱད་པར་མཐོང་དུས་རིན་པོ་ཆེ་ལ་ཚོར་བ་མ་འདྲ་ག་འདྲ་ཞིག་འདུག་ད་ཞལ་ལག་བཏང་ཡ་དེ་ཚོ་ད་ཟླ་ཉིན་གཞེས་ཉིན་དུ་བ་ནི་ཏིས་མང་སུ་འགྲོ་སོང་། ད་དེ་ག་འདྲ་ཟེར་ན་ད་བོད་པའི་སྤྱི་ཚོགས་ནང་ལོགས་ནས་ཅིག་སྤུ་གུ་སྐྱེས་སྐར་དུས་ཆེན་གྱི་ཞལ་ལག་བཏང་མཁན་རེད། དེ་འདྲས་ད་ང་ལ་ཐད་ཀར་ང་ཚོ་སུ་བརྒྱུད་ནས་ཡིན་ནའི་སླེབས་མཁན་དེ་འདྲས་ཏིས་མང་འགྲོ་འདུག་ཞལ་ལག་ཕུལ་བ་ཡིན་ན་ང་ཚོ་གི་དགའ་བསུའི་ངང་ནས་ད་ཁོ་རང་གི་སྦྱིན་བདག་གི་མཚན་རེད། ཨ་ནི་སྐྱེས་སྐར་དུས་ཆེན་དེ་འདྲས་བཏང་དུས་སྒང་ལ་ཁོ་རང་ཚོ་སྤུ་གུའི་མིང་རེད། ཕ་གི་ལ་ཀེག་གཏུབ། ཁོ་ཚོ་གང་གའི་མདུན་དེ་ལ་སྐྱེས་སྐར་སྲུང་བརྩི་བྱེད་འོང་དེ་ཚོ་ང་ཚོ་བྱེད་ཀྱི་ཡོད་ལ་རེད་བ། དེ་འདྲའི་ཞལ་ལག་ཕུལ་མཁན་ད་ག་ལ་གང་འཚམ་ཅིག་སླེབས་ཀྱི་འདུག་དེ་འདྲ་འགྲོ་བཞིན། ཨ་ནི་ད་སྤུ་གུ་ད་ཡར་རྒྱས་འགྲོ་ཅིག་བྱས། ཕ་གི་ལ་ང་ཚོ་ཟླ་བ་2་གུང་སེང་བཏང་། ཨ་ནི་ཚུར་ཡོང་དུས་སྒང་ལ་ཕ་མ་ཚོ་གིས་སྤུ་གུ་དཔེ་ཡར་རྒྱས་འགྲོ་ཤག་ལབ་དུས་སྒང་ལ་ང་ཚོ་གིས་ཕ་གི་ལོ་ནས་ལོ་མུ་མཐུད་ནས་དཀའ་ལས་རྒྱབ་ཆོག་ད་གཙོ་བོ་ལས་བྱེད་པ་རེད། ཕ་གི་ལ་ལས་བྱེད་པ་རྣམ་པ་ཚོ་གིས་དཀའ་ལས་རྒྱབ་པ་ལ་བརྟེན་ནས་ད་ང་ཚོ་ཕ་གི་ལ་ཁོར་ཡུག་ཁོ་རང་ཚོགས་པ་གི་ཁོར་ཡུག་ཁོ་རང་ཨ་ནི་ཅིག་ག་ཞུ་དགོས་རེད། ཁོ་རང་ཚོ་རང་གི་ཆེད་དུ་ལ་བསྐྲུན་བཞག་པ་ཡིན་དུས་སྒང་ལ་ཁོར་ཡུག་ཁོ་རང་རང་ཁོང་ཚོ་ལ་སྨན་འདྲ་བོ་ཆགས་འགྲོ་གི་འདུག་ལ། ཅིག་བཞུགས་ས་རེད། ཉལ་ས་རེད། སློབ་སྦྱོང་སྤྲད་ས་རེད། ཞལ་ལག་མཆོད་ས་རེད། སྨན་བཅོས་རེད། ག་རེ་ཡིན་ནའི་ཁོ་འགྲོ་སྟངས་ཁོ་རང་ཚོ་རང་ལ་བསྐྲུན་བཞག་པ་སོང་དུས་སྒང་ལ་ཨ་ནི་དེ་ཁོང་ཚོ་ལ་ཁོ་ག་ཞུ་རང་ཚོའི་environment ཁོ་རང་ཁོ་རང་ཚོ་རང་གི་ཆེད་དུ་བཟོས་བཞག་དུས་སྒང་ལ་ཨ་ནི་ཅིག་ཚུར་སླེབས་ཡག་ལ་དགའ་སྣང་ཀ་རུ་ན་ལ་ཡོང་ཡག་གི་འདོད་པ་ཡོད་དུས་སྒང་ལ་ང་ཚོ་ལ་ཀ་རུ་ན་གུང་སེང་སྒང་ལ་སྤུ་གུ་ཁ་ཤས་ཕར་འགྲོ་དུས་སྒང་ལ་ཀ་རུ་ན་བཞག་ནས་འགྲོ་དུས་ངུ་མཁན་དེ་འདྲ་ཡོད་རེད། འདི་མཐོང་དུས་སྒང་ལ་སོ་སོ་ཡིན་ནའི་དེ་སྐྱིད་པོ་འདྲ་བོ་ཞིག་ཡོང་གི་འདུག་སྤོབས་པ་འདྲ་བོ་ཞུ་བ་རོགས་དང་། ལགས་འོང་རིན་པོ་ཆེ། ད་རིན་པོ་ཆེ་གིས་ད་ལྟ་དེ་འདྲའི་ལས་འཆར་དེ་འདྲའི་ཅིག་སྤེལ་གནང་དུས་ཙམ་པ་ཏན་ཏན་ཅིག་སྐུ་ལས་མང་པོ་ཅིག་བྱུང་ཡོད་ཀྱི་རེད། ད་ཡིན་པའི་ནི་ལས་ང་ཚོ་ལས་ཀ་ག་རེ་བྱས་པའི་ནི་འགོ་བཙུགས་ཡ་ལས་སླ་པོ་ཡོད་རེད་དེ་ཅིག་རྒྱུན་འཁྱོངས་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད། ད་ཡིན་ནའི་རིན་པོ་ཆེ་གིས་ད་ལྟ་བར་དུ་དེ་འདྲའི་ཅིག་རྒྱུན་འཁྱོངས་གནང་ཐུབ་པ་དེ་གཙོ་བོ་ག་རེ་ལ་ཐུག་འདུག་ད་གཙོ་བོ་ད་ང་ཚོ་སེམས་ཤུགས་དང་ད་རྒྱལ་བ་རིན་པོ་ཆེ་གིས་ག་དུས་ནས་བཀའ་གནང་གི་ཡོད་རེད། བོད་མི་ས་ཡ་དྲུག་མི་རེ་ངོ་རེ་སྒང་ལ་རྡོག་སྒྲིལ་རེ་རེ་ཡོད་གསུང་གི་ཡོད་རེད། དེ་སོང་ཙང་ད་སོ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 ་ལ་སོ་སོས་ང་དེ་གས་ཅིག་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ས་རེད། སོ་སོ་དང་པོ་རང་ནས་ཁས་ལེན་དམ་བཅའ་འདྲ་བོ་ཞུས་ནས་མི་འདུག་ཅིག་སེམས་ཤུགས་ཅིག་འཁྱེར་ཡོང་དུས་སྒང་ལ་ད་མི་ཚེ་ཁོ་རང་ད་གའི་ལམ་ཁ་སྒང་ལ་སྐྱེལ་དགོས་ཟེར་ནས་ཁོ་བློ་ཐག་ཅིག་བཅད་བཞག་དུས་སྒང་ལ་ཨ་ནི་འདི་ལས་ལྷག་དམིགས་བསལ་གཞན་དག་གས་བྱེད་ཡག་གི་བསམ་བློ་གས་སླེབས་ཀྱི་མི་འདུག་ད་ག་རང་ད་སྤྱི་ཚོགས་ཞབས་ཕྱི་ཞུ་ཡག་རང་ད་གཙོ་བོ་བསམ་བློ་འདྲ་བོ་འཁྱེར་ནས་ཨ་ནི་འདིའི་སྒང་ལ་གཙོ་བོ་ཅིག་རོགས་རམ་བྱེད་མཁན་གྱི་སྦྱིན་བདག་ཁག་ཡིན་ནའི་རེད། ཁོ་རང་ཚོ་གི་ངའི་གི་ལས་ཀ་ཆེད་དུ་ང་ཚོ་གང་གའི་གི་ལས་ཀ་བྱེད་བྱ་བྱ་འདི་ཚོ་ལ་དགའ་ཚོར་དང་སེམས་ཤུགས་དང་ཨ་ནི་ཁོ་རང་ཚོ་རྗེས་སུ་ཡི་རང་ཡོད་དུས་སྒང་ལ་ཁོ་རང་ཚོ་གི་མུ་མཐུད་ཡག་གི་རོགས་རམ་འདི་སླེབས་བསྡད་དུས་སྒང་ལ་ཨ་ནི་ཚོགས་པ་ད་ལྟ་བར་དུ་ཡག་ཐག་ཆོད་འགྲོ། རིན་པོ་ཆེ་ཁྱེད་རང་གིས་ད་ལྟ་བར་དུ་དེ་འདྲའི་ཕྱག་ལས་གནང་བའི་གི་ཉམས་མྱོང་བརྒྱུད་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ད་རིན་པོ་ཆེ་ཕར་ཕུལ་བའི་གི་ད་རིན་པོ་ཆེ་ལ་ཡ་ཅིག་རོགས་པ་གནང་བཞག་དུས་རིན་པོ་ཆེ་ཁྱེད་རང་ལ་ཡང་སོ་སོ་གི་ནུས་པ་ཅིག་ཡང་ཚད་ཅིག་ཡོད་རེད་པ། ད་དེ་ཡིན་དུས་ཙམ་པ་རིན་པོ་ཆེ་གིས་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་དེ་ནང་བཞིན་གྱི་ཚོགས་པ་དེ་འདྲ་དོན་དུ་མང་པོ་ཅིག་དགོས་མཁོ་གཟིགས་འདུག་ ཐོག་མར་ངས་དང་པོ་ང་ཚོ་བཙུགས་དུས་སྒང་ལ་དམིགས་ཡུལ་འདྲ་བོ་དེ་ཀ་རུ་ན་ཕན་བདེ་དགའ་ཚལ་སྦེ་ལ་ཀུ་པེ་དེ་ཨ་མ་འདྲ་བོ་བྱས་འདི་ཡན་ལག་ག་ས་ག་ལ་བཙུགས་ཐུབ་ན་བསམ་པའི་བསམ་བློ་བཏང་ཡིན་ཏེ། ད་དེ་མི་ཚེ་གཅིག་གི་འདང་ཡག་འདྲ་བོ་ཞིག་རེད་མི་འདུག་དེ་ག་ཅན་ལ་ལས་ཀ་དེ་དཔེ་མི་སྲིད་དཀའ་ལས་ཁག་པོ། ཨ་ནི་རྙོག་དྲ་ཚ་པོ། ཨ་ནི་ཁོ་མུ་མཐུད་ནས་ལས་བྱེད་པའི་འཛིན་སྐྱོང་རེད། ཚོགས་པ་གི་འཛིན་སྐྱོང་རེད། ཨ་ནི་གང་ག་ཅིག་བྱེད་དགོས་དུས་སྒང་ལ་ཁོ་ཚོགས་པ་གཅིག་རང་གཅིག་གི་ཁོ་རང་ལ་དུས་ཚོད་ད་འདང་མ་འདང་འདྲ་བོ་ཞིག་རེད་ཤག་རོ། འདི་སོང་དུས་སྒང་ལ་ད་ཡང་བརྗོད་འདི་འདྲ་ཅིག་ག་ཚོད་མང་ང་ཅིག་བྱུང་ནས་བྱུང་ན་ད་ཡག་ག་རོ། འདི་འདྲ་རེད་དྲན་གྱི་འདུག་ལ། ད་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་བོད་གཞུང་གི་ཡོད་རེད། འདི་མིན་པ་ཡོད་རེད། དེ་ཡོད་དུས་སྒང་ལ་ད་ཁོ་ག་ཚོད་མང་ང་ཡོད་ནས་ཁོ་ཡག་ག་མ་འདུག་བས་ཁོ་གལ་ཡོད་མ་རེད། ལགས་རིན་པོ་ཆེ་ལགས། ཨ་ནི་ང་ཚོའི་ངོས་ནས་ད་ད་ལྟ་ཀ་རུ་ན་གི་ཚོགས་པ་དེ་དང་འབྲེལ་བའི་ཐོག་གི་དྲི་བ་ད་ག་རང་མཇུག་སྒྲིལ་བ་ཡིན། ད་ཡིན་ནའི་ཡང་དེ་གི་འབྲེལ་བ་ཡོད་པའི་སྒང་ལ་ང་ཚོས་ཀྱི་ཡང་དྲི་བ་ཆེ་ལགས་རེ་བ་དེ་འདྲ་བྱུང་ཡོད་ན་ཨ་ནི་རིན་པོ་ཆེ་གིས་ཁ་སྣོན་གནང་རོགས་གནང་ཞུ། ལགས་ལགས། ད་ད་ལྟ་ཀ་རུ་ན་ཞུ་མཁན་དེ་ད་མཚན་དེ་ད་ཁོ་ང་ཚོའི་སཾ་སྐྲྀཏ་སྐད་ནང་ལོགས་ལ་ད་སྙིང་རྗེ་ལ་གོ་གི་ཡོད་རེད། ཨ་ནི་འདི་གི་ད་ངས་ཚོགས་པ་ག་རེ་གཞན་དག་ག་རེ་བཙུགས་པ་ཡིན་ན་མིང་ཀ་རུ་ན་རང་མུ་མཐུད་ནས་འགྲོ་ཡ་གི་བསམ་བློ་བཏང་གི་ཡོད། འདིའི་སྔོན་ལ་ངས་ཀ་རུ་ན་ཉིན་སློབ་ལབ་ནས་སྤུ་གུ་བུ་གསོ་ཁང་བྱེད་ས་དེ་འདྲའི་ཅིག་བཟོས་ཡོད་རེད། ད་དེ་ནས་ཉེ་ཆར་ད་ལྟ་ང་ཚོ་ད་ལྟ་དེ་དྲི་བ་དྲིས་ལན་གནང་ས་ས་ཆ་དེ་ཨ་ནི་ཀ་རུ་ན་ངལ་གསོ་ཁང་ཟེར་ལབ་ནས་ཀ་རུ་ན་Retirement Homes ལབ་ནས་ད་དེ་ལ་ཅིག་སྐུ་ན་བགྲེས་པ་ཚོ་ལ་ད་ཅིག་མཐུན་རྐྱེན་སྦྱར་ཡ་རེད། ཁོ་རང་ཚོ་ལ་བཞུགས་ས་ཞལ་ལག་སྨན་བཅོས། ད་ཅིག་གཟིགས་ལྟ་རྟོག་བྱེད་ཡ་གི་མཐུན་རྐྱེན་ག་རེ་གང་ཡག་ག་འདྲ་བོ་ཞིག་ད་རོ། ཨ་ནི་འདི་ད་ང་ཚོ་རིན་མེད་འདྲ་བོ་དེ་འདི་ཁྱེད་མིན་པ་བྱས་ད་ག་རང་ལ་བཞུགས་མཁན་ཁོ་རང་ཚོ་རང་གི་དངུལ་གྱི་ཐོག་ནས་འདི་འཛིན་སྐྱོང་འགྲོ་ཡ་ཅིག་བསམ་བློ་བཏང་ནས་ངས་དེ་འདི་ད་ད་སང་སྤུ་གུ་མང་པོ་ཕྱི་རྒྱལ་ལ་ཐོན་ནས་རྒན་པ་མང་པོ་དེ་ལྷག་བསྡད་ཡ། ཨ་ནི་ཡང་ཕྱི་རྒྱལ་ལ་ཕར་ཕེབས་ནས་ཡང་ལོ་20་30་རྗེས་ལ་ཚུར་ཕེབས་འདོད་ཡོད་མཁན་གྱི་འོ་དེ་འདྲས་ཀྱི་ཆེད་དུ་ལ་ད་འདི་ཀ་རུ་ན་ངལ་གསོ་ཁང་ཟེར་ལབ་ཡ་ཅིག་བརྒྱབ་ཡོད། རྒན་པ་ཚོ་ལ་ང་ཚོ་གི་ད་རིམ་པ་གསུམ་འདྲ་བོ་བཟོས་ནས། Independent, Semi Dependent, Fully Dependent ལབ་ནས་ད་ཕྱི་རྒྱལ་ལ་འགྲོ་སྟངས་ནང་བཞིན་བྱས་ནས་རང་རྐྱ་ཐུབ་པའི་སྐུ་ན་བགྲེས་པ་ཚོ། ཨ་ནི་ཅིག་ཡང་གཞན་ལ་བརྟེན་དགོས་ཡ། ཨ་ནི་རྦད་ཁོ་རང་ཉལ་ཁྲི་ལ་ལྷག་མཁན་ཟེར་ལབ་ནས་རིམ་པ་གསུམ་བྱས། འདི་ནང་བཞིན་བཞུགས་ས་འདྲ་བོ་ཡིན་ན་ང་ཚོ་མི་ཁག་གསུམ་འདྲ་བོ་ཞིག་ཡོད། འོ་འདི་སྡེ་ཚན་འདྲ་བོ་གསུམ་བྱས་ནས་མི་20་རྩ་གྲངས་ཀྱི་མི་28་ཀྱི་ད་ས་ཆ་འདྲ་བོ་ཞིག་དེ་ལ་ད་ལྟ་དེ་བྱུང་ནས་ད་ང་ཚོ་གསལ་བསྒྲགས་དེ་ཕྱིན་ཚར་བ་བྱས། ད་མིང་ཐོ་དེ་ཡར་བསྡུ་རུབ་བྱེད་ཡ་གི་དུས་ཚོད་སྒང་ལ་བསྡད་དེ་ལགས། ལགས་རིན་པོ་ཆེ། དེ་ནས་ད་ད་ལྟ་དམིགས་བསལ་དགོས་ངེས་ཅན་གྱི་ཕྲུ་གུ་དེ་ཚོ་ཉི་མ་གཅིག་གི་ཁོ་རང་ཚོ་གི་ཡང་མཛད་རིམ་འདྲ་བོ་དེ་འགྲོ་སྟངས་གང་འདྲ་ཡིན། ལགས། དེ་ང་ཚོ་ཞོགས་ཀའི་ཆུ་ཚོད་8་པ་ལ་ཞོགས་ཀའི་གི་ཞོགས་ཇ་དེ་བྱས་རེད་བ། ཨ་ནི་ང་ཚོ་སྔོན་མ་ཏོག་ཙམ་སྔ་པོ་བྱས་ཡིན་ཏེ། ཨ་ནི་ཡང་དམིགས་བསལ་དགོས་ངེས་ཅན་སྤུ་གུ་ཚོ་དགོང་དག་གཉིད་ཁུག་ཡ་དཀའ་ལས་ཁག་པོ་བྱས། གཉིད་ཏོག་ཙམ་མང་པོ་མེད་ན་ཡང་ཉིན་མ་ལ་དཀའ་ལས་ཁག་འགྲོ་ཡ་དེ་ཡོད་དུས་ག་ང་ཚོ་ཆུ་ཚོད་8་པ་ལ་ཞོགས་ཇ་བྱས། ཨ་ནི་8་དང་སྐར་མ་45་ནས་ང་ཚོ་ཞོགས་ཀའི་ཞལ་འདོན་ཁོ་རང་ང་ཚོ་གི་སློབ་ཚན་གྱི་སྡེ་ཚན་ནང་བླུགས་ནས། ཨེ་ཀ་ཌེ་མིག་ནང་བླུགས་ནས། ཨ་ནི་སྐུ་མདུན་ཕ་གི་ལ་ཆོས་རྒྱུགས་གནང་དུས་སྒང་ལ་སྐུ་མདུན་གྱིས་ཡར་ཞུ་ཡ་བྱུང་སོང་། ད་ཅིག་ཞོགས་ཀའི་ཞལ་འདོན་དང་སྒོམ་ཆུང་ཆུང་དང་དེ་འདྲས་བྱེད་ཡ་དེ་གི་སྤུ་གུ་ལ་དཔེ་མི་སྲིད་ཀྱི་ཕ་གི་འཇམ་པོ་དང་ཞི་འཇམ་ཡོང་ཡ་ལ་ཕན་ཐོགས་དཔེ་ཆེན་པོ་འདུག་དེ་སོང་ཙང་ང་ཚོ་གི་ལས་བྱེད་པ་ཡོངས་རྫོགས་འཛོམས་ཡ་གི་ད་ཕ་གི་རི་པོར་ཊིང་ཊའིམ་ཁོ་རང་8་དང་སྐར་མ་45་ཞལ་འདོན་ལ་ལས་བྱེད་པ་དང་སྤུ་གུ་ཡོངས་རྫོགས་མཉམ་དུ་ཚོགས་ཡ་དེ་ནི་ང་ཚོ་ཉི་མ་གཅིག་གི་ལས་ཀ་མཛད་རིམ་དེ་འགོ་བཙུགས་ཀྱི་ཡོད་རེད། 8་དང་སྐར་མ་45་ནས་9་དང་སྐར་མ་15་བར་དུ་བྱས། 9་དང་སྐར་མ་15་ནས་9་དང་སྐར་མ་45་བར་དུ་ལ་ཁོང་ཚོ་ལ་ཝོརམ་ཨབ་ལབ་ནས། འདི་ངས་སུད་སི་གི་སློབ་གྲྭ་གཅིག་ནས། ཨ་ནི་ཁོང་ཚོ་སྤུ་གུ་ལ་ལམ་སང་ཁོ་རང་ཡི་གེ་བསླབ་ག་འགྲོ་གཅིག་གཅིག་གཅིག་བྱེད་ག་འགྲོ་ན་ཁོང་ཚོ་བུ་སུ་ཐོག་པོ་འགྲོ་གཅིག་ཏུ། ཨ་ནི་ང་ཚོ་དང་པོ་ཞོགས་ཀས་གཞས་བཏང་རྩེད་མོ་རྩེ། ཝོརམ་ཨབ་ལབ་ཀྱི་ཡོད་རེད། ད་ང་ཚོ་དེ་ཁོང་ཚོ་ལ་ཞོགས་ཀས་སྡེ་ཚན་གཅིག་བཟོས་ནས། ཨ་ནི་ཁོང་ཚོ་གང་ག་རྩེད་མོ་རྩེ། ཨ་ནི་གཟའ་ལྷག་པ་ལ་ང་ཚོ་སྒོར་གཞས་འཁྲབ་གཞས་འཁྲབ་དེ་འདྲས་བྱས་ནས་ཁོང་ཚོ་སྐྱིད་པོ་འདྲ་བོ་བཟོས། ཨ་ནི་9་དང་སྐར་མ་45་ནས་ད་ང་ཚོ་འཛིན་གྲྭ་གི་མཛད་རིམ་འདྲ་བོ་དེ་ཚོགས་ཀྱི་ཡོད་རེད། དེ་ལ་ང་ཚོ་སློབ་གྲྭ་སྡེ་ཚན་སེན་སོ་རི་ཀི་ལཱ་སི་ལབ་ཡ་གཅིག་བྱས། ཨ་ནི་ལོ་ཊས་ཀི་ལཱ་སི་བྱས། ཨ་ནི་སེག་ཤན་ཨེ་སེག་ཤན་བི་ལབ་ནས་ང་ཚོ་ཁོ་རང་ཚོ་གི་ད་དབང་པོ་ལ་དཔག་པའི་གི་ཕ་གི་འཛིན་རིམ་འདྲ་བོ་ཅིག་བཞི་བཟོས་ཡོད་རེད། དེ་ལ་རྒན་ལགས་རྒན་སོགས་ཀྱིས་ད་སོ་སོ་སོ་དབང་པོ་ལ་དཔག་པའི་ཁ་ཤས་ལ་འཚོ་བ་བསླབ་ཡ་གཅིག་པོ་རེད། ཁ་ཤས་ལ་ཉི་མ་ཉི་མ་གི་བྱས་ཉིན་ཞག་གི་སློབ་སྦྱོང་བྱེད་ཡ་བྱས། ཨ་ནི་ཁ་ཤས་ཡི་གེ་འབྲི་ཀློག་ཤེས་མཁན་དེ་ཚོ་ལ་ཨ་ནི་ཡི་གེ་ཏིས་ཏིས་བསླབ་ཡ་འདྲ་བོ་བྱས། འོ་ད་འདི་འདིའི་བར་དུ་བར་དུ་ནས་སྤུ་གུ་གཉིས་གཉིས་གསུམ་གསུམ་ཅིག་ང་ཚོ་ཕ་གི་ལ་ཕི་ཟི་ཡོ་ནང་ལ་ཕར་འཐེན་འགྲོ་གི་ཡོད་རེད། འདི་སྐར་མ་45 40 45 གི་ཕ་གི་ལུས་རྩལ་རྩེ་ཡ་ལ་སོགས། ང་ཚོ་ཕ་གི་ལ་ཕི་སོ་ཐེ་ར་པིསི་གཉིས་ཡོད་རེད། ཨ་ནི་མ་སིའུ་ལབ་ནས་གཅིག་བྱས་ན་ང་ཚོ་ཕ་གི་ལ་སྡེ་ཚན་ནང་མི་གསུམ་ཡོད། ཁོ་རང་ཚོ་གི་ཕར་འདི་བྱེད་ཡ་བྱས། ཨ་ནི་འདི་ད་9་དང་སྐར་མ་45་ནས་10་དང་སྐར་མ་45་བར་དུ་བྱས། 10་དང་སྐར་མ་45་ནས་ཆུ་ཚོད་ཕྱེད་ཀ་བྷི་རེག་བྱས། 11དང་སྐར་མ་15ནས་12དང་སྐར་མ་15བར་དུ་འཛིན་གྲྭ་བྱས། དེ་ནས་ཉིན་གུང་ཞལ་ལག་བྱས། ཆུ་ཚོད་2པ་ནས་3པ་བར་དུ་བྱས། ཡང་ཆུ་ཚོད་ཕྱེད་ཀ་བྷི་རེག་བྱས། ག་ཅི་ན་ཁོང་ཚོ་ལ་ཁོ་རང་མང་པོ་ཅིག་ནི་མུ་མཐུད་ང་ཚོ་སློབ་གྲྭ་སྤྱི་བཏང་འགྲོ་སྟངས་ནས་བྱས་པ་ཡིན་ན་ཁོང་ཚོ་ཕུགས་སུ་ཐོག་ཨ་ནི་དཀའ་ལས་ཁག་ཅིག་བྱེད་ཐུབ་ཀྱི་མི་འདུག་དེ་སོང་ཙང་ག་ན་ཁོ་དུས་ཚོད་ཐུང་ཐུང་བྱས། ཆུ་ཚོད་1བྱས། ཡང་ཆུ་ཚོད་ཕྱེད་ཀ་བྷི་རེག་བྱས། ཆུ་ཚོད་3དང་ཕྱེད་ཀ་ནས་4དང་ཕྱེད་ཀ་བར་དུ་བྱས། ད་ཉི་མ་གཅིག་གི་མཛད་རིམ་འདྲ་བོ་དེ་ང་ཚོ་དེ་འདྲ་ཟེར་རེད་ལ། 8དང་སྐར་མ་45ནས་འགོ་བཙུགས་ནས་12དང་སྐར་མ་15བར་དུ། དེ་ནས་ཆུ་ཚོད་2པ་ནས་ཆུ་ཚོད་4དང་ཕྱེད་ཀ་བར་དུ་ལ་ཨ་ནི་ང་ཚོ་སློབ་གྲྭ་གི་མཛད་རིམ་དེ་ཡོངས་རྫོགས་ཚར་བ་རེད། དེ་ནས་ཁོང་ཚོ་གཟའ་ལྷག་པ་མཚམས་མཚམས་ལ་ཕྱི་ལོགས་ལ་ཁྲིད་འགྲོ་ཡ། ཟ་ཁང་ལ་ཁྲིད་འགྲོ་ཡ། ཆུ་རྐྱལ་ས་ལ་ཁྲིད་འགྲོ་ཡ། ལྟད་མོ་ལྟ་ས་ལ་ཁྲིད་འགྲོ་ཡ། ང་ཚོ་འདི་ཨའུ་ཊིང་ལབ་ཀྱི་ཡོད་རེད། ཨའུ་ཊིང་ཆུང་བ་དང་ཨའུ་ཊིང་ཆེ་ལ་འདི་འདྲ་བཟོས་བཞག་ཡ་རེད། ཨ་ནི་དེ་འདྲ་དེའི་སྒང་ལ་ད་ཁོང་ཚོ་མིའུ་ཛིག་ཀི་ལ་སི་ཡོད་པ་བྱས། སི་པོར་ཊི་ཀི་ལ་སི་འཛིན་གྲྭ་ཡོད་པ་བྱས། འོ་ད་དེ་འདྲ་འདྲ་བོ་ཞིག་རེད་ལ། མཛད་རིམ་འགྲོ་སྟངས་འདྲ་བོ་ཞིག་ལ། ཨ་ནི་དགོང་དག་ཆུ་ཚོད་6པ་ལ་ཞལ་ལག་བྱས། ཨ་ནི་དེ་ནས་མར་ཉལ། ད་མར་སོ་སོ་སོ་ཊི་ཝི་ལྟ་ནས་བསྡད། ཨ་ནི་ཕྲུ་གུ་ལྗིད་ཁོག་ཚ་དེ་ཚོ་མར་ཉལ་འགྲོ་གི་རེད་ལ། ཨོ་རིན་པོ་ཆེ། ཨ་ནི་དེ་ནས་ད་ད་ལྟ་རིན་པོ་ཆེ་གིས་ད་ལྟ་ཚོགས་པ་དེ་འདྲའི་ཆེན་པོ་ཞིག་བཙུགས་གནང་གི་འདུག་དེ་ཡིན་དུས་ཙམ་པ་ཏན་ཏན་ད་དཔལ་འབྱོར་ཐོག་ལ་ཡང་ཁྱེད་རྣམ་པ་སྐུ་ངལ་མང་པོ་ཞིག་འཕྲད་ཡོད་ཀྱི་རེད། ད་ད་ལྟ་བར་དུ་ཁྱེད་རྣམ་པ་གིས་ནི་དཔལ་འབྱོར་དེ་ལ་ཡང་ཅིག་ཐབས་ཤེས་ག་འདྲ་ཞིག་བཙལ་ཡོད་མེད་དང་། ད་ག་ནང་བཞིན་གྱི་ཅིག་མ་འོངས་པ་ལ་ཡང་འདྲ་མི་འདྲ་གིས་ཁྱེད་རྣམ་པ་ལ་ཡང་རོགས་པ་བྱེད་སྙིང་རེ་བྲོ་བ་ཡིན་ན་ཨ་ནི་དེ་འབྲེལ་བ་ག་འདྲ་གནང་དགོས་ཡོད་རེད། ནོ། ད་ང་ཚོ་ལ་ད་ལྟ་ད་ཅིག་མང་ཆེ་བརྒྱ་ཆ་95ད་ཕྱི་རྒྱལ་རོགས་རམ་རག་ནས་རེད་རོ། ད་ང་ཁོ་ནང་པའི་ཆོས་ལ་སློབ་སྦྱོང་ཐོན། ཨ་ནི་ཆོས་བཤད་ཡ་དེ་འདི་ཡོད་དུས་སྒང་ལ་ཆོས་ཚོགས་ཁག་ནས་རེད། འདི་ནང་བཞིན་ང་འབྲེལ་བ་ཡོད་ས་གི་སྦྱིན་བདག་རྣམ་པ་ཚོ་རེད། ད་ཁོང་ཚོ་བརྒྱུད་ནས་རང་ད་ལྟ་བར་དུ་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད། ད་ང་རང་ང་རང་སོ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 ་རྐང་པ་སྒང་ལངས་ཡ་མ་འོངས་པ་ལ་ཅིག་ད་ང་ཚོ་ད་ལོ་15 20 30 རྗེས་ལ་མེད་པ་ཆགས་པ་ཡིན་ན། ད་དེའི་རྗེས་ལ་མུ་མཐུད་ནས་འགྲོ་ཡའི་ཆེད་དུ་ལ་ད་ཅིག་ཚོགས་པ་ཁོ་རང་གི་ཐོག་ནས་ཅིག་ག་ཞུ་དགོས་རེད། ཡོང་སྒོ་ཡོང་ཡ་གི་ངས་དེ་འདྲའི་འཆར་གཞི་འདྲ་བོ་དེ་འདྲ་བཏིང་བཞག་ཡོད་རེད། ད་ཡིན་ནའི་ད་ལྟ་རོགས་རམ་རང་གི་ཐོག་ནས་འགྲོ་དགོས་དུས་སྒང་ལ་ད་ཕྱི་རྒྱལ་རང་ནས་རེད། དེ་ནས་ང་ཚོ་བོད་པའི་ཐོག་ནས་ཅིག་ཞལ་འདེབས་གནང་མཁན་རེད། ང་ཚོ་ད་ནི་དཔེར་ན་ཚོགས་པའི་ནང་ལོགས་ལ་ཕྲུ་གུ་ཨ་རི་ནས་ཕྲུ་གུ་དེ་འདྲ་ཡོད་རེད། ཕ་མ་ཚོ་དེ་ཕུ་བ་ལས་བསྡད་ཡག་ག་འདུག་གསུང་གི་འདུག་འདི་གསུང་དུས་སྒང་ལ་ས་ཨ་རི་ནས་ཚུར་ང་ཚོ་ཚོགས་པ་ལ་ཕྲུ་གུ་བཞག་གནང་གི་ཡོད་རེད། དེ་ཁོ་རང་ཚོ་གིས་ཅིག་ཞལ་འདེབས་གནང་གི་ཡོད་རེད། དེ་རྒྱ་གར་ནང་ཡོད་མཁན་ཁ་ཚོ་ཁ་ཤས་ཤིག་གིས་ཞལ་འདེབས་གནང་གི་ཡོད་རེད། ཨ་ནི་འདི་མིན་པ་ཚོགས་པ་ལ་རྒྱབ་སྐྱོར་བྱས་ནས་ཞལ་འདེབས་གནང་མཁན་ད་རེ་ཟུང་རེ་ཟུང་འདྲ་བོ་ཅིག་ཡོད་རེད། རང་ཡིན་ནའི་ད་བརྒྱ་ཆ་95ད་ལྟ་ཕྱི་རྒྱལ་རང་གི་སྦྱིན་བདག་ཐོག་ནས་འགྲོ་གི་ཡོད་རེད་ཞུ་ཡིན། ཡང་ཅིག་ཚོགས་པ་ལ་དེ་འདྲའི་ཅིག་ཐུགས་འདོད་ཞེ་འདོད་ཅིག་རོགས་རམ་གནང་ཡ་འདྲ་བོ་ཅིག་ཡོད་ན་ང་ཚོ་ལ་ཚུར་འབྲེལ་བ་གནང་པ་ཡིན་ན་རོ། ད་ང་ཚོ་ཚོགས་པ་དེ་དེབ་སྐྱེལ་ཡིན་དུས་སྒང་ལ་དངུལ་རྐྱང་གི་ཐོག་ནས་ཞེ་དྲག་ལེན་ཆོག་གི་མི་འདུག་ཨ་ནི་ཡང་ཁོ་རང་སྒྲིག་གཞི་རང་གི་ཐོག་ནས་དངུལ་ཁང་ཁོ་རང་ནས་ཐོག་ནས་འགྲོ་དགོས་ཡ་གི་གནས་ཚུལ་དེ་འདྲ་ཆགས་ཀྱི་འདུག་ལགས། གཟིགས་མང་ལྷན་རྒྱས། ཐེངས་འདིའི་ཡ་ཁུ་བོ་རིན་པོ་ཆེ་དང་ལྷན་དུ་ཀ་རུ་ནའམ་ཕན་བདེ་དགའ་ཚལ་དང་འབྲེལ་བའི་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།